དེ་འགྲོ་ཕར་ཚུར་དེ་འགྲོ། ག་ཤོག་པ་དེ། ཨ་ཤོག་པ་དེ་ག་རེད་ད་ད་ཅིག་འགྲོ་ཤོག་པ་ཤོག་གནམ་གྲུ་གཞན་པ་ག་དེ་འགྲོ་མ། འགྲོ་ད་ཡ་ཤོག་པ། གནམ་གྲུ་གཞན་པ་ག་དེ་འགྲོ། ང་ཚོ་གཅིག་པུ་འགྲོ། ང་ཚོ་གཅིག་པུ་འགྲོ་རེད། གནམ་གྲུ་གཞན་པ་ག་དེ་སྔོན་པོ་དེ་གཞན་པ་ག་དེ་དམར་པོ། ཨོ་དེ་ཤོག་པ་ཅིག་མཐོང་གི་ད་དེ། འོ་དེ་ང་ཚོ་ག་དེ་གནམ་གྲུ། དེ་ང་ཚོ་ཤོག་པ་རང་། གནམ་གྲུ་གཞན་པ་ག་དེ་རེད། མགོ་ནི་མཐོང་ཡ་མི་འདུག་གཞུག་ཏུ་རྒྱབ་ཏོ། ཨོ་ཡིན་གྱི་རེད། ཁོ་ག་མཐོང་གི་རེད། གཞུག་ཏུ་མཐོང་དུས་མགོ་མཐོང་ཡ་མི་འདུག་ག་རེ། འོ་དེ་ལས། ཡང་དེ་ཞིག་གནམ་གྲུ་ཆུང་དེ་ད་ནི་ང་ཚོ་ཏང་མ། ཨོ་དེ་རེད། ཨོ་སོ་ཇ་སི་ཨེ་བ་རོ། ཨོ་ན་སོ། ཞེ་འོ་མ་ར། པེག་རེད་ད་འོ་འདི་ང་མགོ་ན་སོ། རེད་དེ་ད་གོ་དེ་འདི་སྐོར་ར་རྒྱག་ས། ཚུར་སྐོར་ར་རྒྱག་ས། ཚུར་སྐོར་ར་རྒྱག་ས། འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། འགྲོ། འགྲོ་འགྲོ་འགྲོ་བྱས་ན་འགྲོ། རང་རང་སོ་སོ་སོའི་ཤི་བའི་གནས་ལ་འགྲོ། འགྲོ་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 བྱས་ན་འགྲོ། རང་རང་སོ་སོའི་ཤི་བའི་གནས་ལ་འགྲོ། མ་ནི་སྔོན་པོ་འགྲོ་ཡ་རེད། མང་ལེ་རང་ད་ཡ། འདི་བབས་སོ་ར། ད་ལེ་རེད། ད་རྒྱ་ཆུང་མ་ལ་ཟེར་ཨ་ནི་རྒྱ་མེ་ཡང་ཕྱི་ལོ་དུ་རྒྱུ་ར་འདི་འོང་ལ། བའི། ཅ་ལག་པུ་ར་ལེན་འོང་། ཟ་ཁང་ལ་སླེབས་པ། ས་ལ་ཡང་དངོས་གནས་བག་གྲོ་ར་ནས་འདི་ཕྱི་ར་ཡ་ག་རེ། བག་གྲོ་ར་ནང་ལོགས་ལ་བི་ཌིའོ་རྒྱ་ཆུང་མ་ས་ནི་མ་འདི་ད་མ་ཐོན་ད་ཁ་ལ་ས་ས་ལ་ག་ཡིན་པ། བརྙན་ཐུང་སྤྲོ་བྱུང་ན་ལའིཀ་ཤེར་སབ་སི་ཀ་རའིབ་ཡིན་ཤེར་ར། ཁ་ལོ་ད་ཨ་མ་གནམ་གྲུ་རེད་ཡིན། ཨེ་པི་སོ་ཌི་པཱར་ཊི་གཉིས་ལྟ་བུ་ཐུག་སོང་ཞིམ་པོ་ད་ཡ། ཆུ་ཚོད་ཕྱེད་ཀ་སོ་ཆ་ཡ་ཆུ་ཕྱེད་ཀ་སོ་ན་ཡང་བསྟན་མ་ར་ནི། སྐར་མ་10་10་རེད་ཟེར་ན་འདི་ལས་ཡག་ཀ་ལི་མོང་ལས་ར་གས་དངོས་གནས་བོད་པ་དང་ནེ་པ་ལི་ཧ་གོ་ངེས་ཚང་མ། རམ་ས་རམ་ས་རེད་ལ་རེད། ཤེས་གོ་མ་ར་ཧ་གོ་ངེས་ཡོད། ཏིས་ཀ་ལི་གོ་འདུག་ད་ཡང་དངོས་གནས་ད་ང་ཡང་ཕར་སི་ཊི་ཊའིམ་ལ་གོ་ར། ཏིས་ད་ག་ལེ་ཡོད་ད་ཧ་གོ། ད་ད་རིང་ང་ད་དེ་ནས་ཀ་ལི་མོང་ལ་ད་ལྟ་རུ་ཊི་གཅིག་བར་ནས་ཤག་ང་ཚོ་རུ་ཊི་གཞན་པ་ནས་འགྲོ་གི་ཡོད་ནི། ཆུ་ཚོད་རིང་པོ་ཡོད་ཟེར། མིན་ཐག་རིང་པོ་ཆགས་ཡོད་ཟེར་ཡ། ཨ་ནི་ཨོ་སི་གོ་རེ་རེད་ཤི་ར། འོན་ཏེ་ཨ་ནི་བི་ཌིའོ་གི་རིང་པོ་ཆགས་འདུག་ངས་མཚམས་བཞག་གོ་ར། འདི་ཤུ་གུ་རུ་ལ་ངས་ཁྱེད་ཚོ་ལ་ད་ཏིས་ལམ་ཁ་ལ་འགྲོ་གི་ཨ་ནི་རྗེས་ལ་ཀེབ་ཅར་བྱེད་ན་ཡང་ངས་ཁྱེད་ཚོ་ལྟ་གོ་ར། འདི་ཁྱེད་ཚོ་གཟིགས། ཨ་ནི་མཇལ་ཐུབ་ར། ཨ་མི་རི་ཀའི་གཞུང་རེད། དྲང་པོ་བཤད་ཡ་རྙོག་དྲ་ཡོད་སོ་རྙོག་དྲ་ཡོད་ཤེས། དེ་ཡང་པ་ར་པ་ར་ལ་ཨམ་ཅོག་སྐད་རྒྱབ་ཡང་ཨམ་ཅོག་དེ་ཙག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 ་ལ་ཙམ་ཙམ་ལ་ཡི་ག་ཞིག་མདང་དགོང་ང་གཅིག་པུ་ནང་ལ་ལས་པའི་དུས་སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས་ཁྱོད་ཀྱི་ཞལ། ཡ་ད་ད། ད་ལྟ་ཀ་ལི་མོང་འགྲོ་འགྲོ་ང་ཚོ་ཡ། ལ་བ་ལས་ལ་བ་བ་ཛར། ད་ལྟ་ང་ཚོ་ཀ་ལི་མོང་འགྲོ་བསྡད་པ། ཀ་ལིམ་པོང་འགྲོ་ས་དགོས་རེད། ང་ཚོས་ལ་བ་ལ་ས་ཆ་དེ་འཁྱེར་འདུག་ཨ་ནི་ལ་བ་དེ་ལ་དགོན་པ་འདུག་ཨ་ཡ། བཀའ་བརྒྱུད་ཐེག་ཆེན་གླིང་། བཀའ་བརྒྱུད་ཐེག་ཆེན་གླིང་ལེན། འོན་ཏེ་མཇལ་ལེན་པ། མ་ཀྱེ། ཡ་ལེ་ལེ་པུ་རོ་སྨུག་པར་འདུག་ད་ད་བ་མ་རེད། ཨམ་ཅོ་ནི་ཀྱེ། ད་ག་ཚོད་ད། བཀའ་བརྒྱུད་ཐེག་ཆེན་གླིང་། མི་མཐོང་མི་འདུག་ད། ཞེ་གི་ར་འདྲ་ལིན་ལེ་ཡོད་ད་ཚ་བ་བ། ཨོ་ཁེ། གྲང་མོ་དེ་དག་གི་འོང་ནོ་ཆོ་རེད། ཇར་སི་མ་ཞིག་གྱོན་ཡ། ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་གཅིག་བཏང་དུས་ཁྱོད་ཀྱི་ཞལ་རས་འདི་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་ཁུ་སིམ་ཐུབ་ཅིང་ཨ། ཡོ་ཡོ། རོ་སྨུག་སྨུག་པ་རེད། གནམ་གཤིས་དང་ས་དང་གནམ་གྱི་བར་དུ་ར། Oh my god. སྐྱིད་པོ་ལ་ན། དེ་ཤི་ད། ཧོབ་དེ་ན་ཚ་བོ་ནས་གྲང་མོ་ལས་ར། བོང་བོང་། ད་འདི་ང་ཚོ་འདིར་ད་ང་ཚོ་ད་བག་གྲོ་ར་གནམ་ཐང་བར་དུ་སླེབས་རེད། བག་གྲོ་ར་ནས་ཀ་ལིམ་པོང་བར་དུ་ཡ། ཡར་འགྲོ་དུས་དཀྱིལ་ལ་ཨ་ནི་ལ་བ་ལ་ས་ཆ་ཞིག་ད་ལ་བ་ལ་ཨ་ནི་ཐེག་ཆེན་གླིང་དགོན་པ་ད། ཞོར་དུ་ལམ་ཁ་ལ་མཇལ་བ་བསམ་ས། རི་རྩ་དང་ངི་ནས་ཅིག་རྫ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 ་ད་སྨུག་པར་ད་པུ་ར་ཨ་མ། པུ་ར་སྨུག་པར་ད་བ། ཁྱེད་ཚོ་ང་ཚོ་སྔས་མ་ཆུང་ཆུང་ལ་བསྡད་གདོང་ལ་པར། ནང་རི་ས་ནང་རྩི། ཐེག་ཆེན་གླིང་དགོན་པ། དངོས་གནས་རེད་གི། ཚང་མ་སྨུག་པ་དཀྱིལ་ལ་བཏུམས་བསྡད་ཡོད་རེད། ས་སྤྱི་ཟླ་5་པ་ལ་གནམ་གཤིས་འདི་ལ་འདི། དབྱར་ཁ་དབྱར་དགུན་ཁ་དང་མཉམ་དུ། ཨ་མ་དགུན་ཁ་ལེན་འདི་ག་བསྡད་ཐུབ། ལྕགས་བཟོ་རེད། ཁ་ལ་ལངས་པོ་དང་། མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ་བསྡད་ནས་ཕལ་ཆེར་ཉིན་ཤས་དེ་ཙམ་པ་དྲན་མ་ཡོང་། ངའི་བསྟན་འཛིན་ལགས་ཁྱེད་རང་མཚན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་ཁྱེད་རང་མཚན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ཡིན་ནའི་མཚམས་མཚམས་སུ་གང་ཅི་མེད་ནས་ཀྱང་། མི་ཚེ་ལ་ཞེན་པ་ཅི་ལོག་ནས་ཀྱང་། ཏབ་ཏབ་ཅེས་ཡར་ལངས་མཁན་མེད་ནས་ཀྱང་ཡིད་ཆེས་བྱེད། སང་ཉིན་ཉི་མ་ཤར་གྱི་རེད། ང་ཚོ་ད་ལྟ་ཐེག་ཆེན་ཁ་རེ། དགོན་པ་ག་ཅི། ནང་ལོགས་དེ་ཏིས་ཏོག་ཅེ་ད་ཕྱི་ལོགས་ཨེ་འདི་འགྲོ་ཞིག་ཏུ་ཡ་དེ། དེ་དགོན་པ་གསར་བ་འགྲོ་ཞིག་ཏུ་གང་ཤག་ཡིན་ན་གོ་སོ་མ་སོ་ཡ། དགོན་པ་ཨེ་འདི་ད་ལོ་མ་གང་ནས་སྙིང་རྗེ་མ་འདུག་པ། ཨོ་ཁེ། ད་ད་རིང་ང་ཚོས་འདི་ལ་བ་ཅིག་དགོན་པ་ལ་ལེན་པ། པུ་རོ་སྨུག་པར་དང་། སྨུག་པ་ཆེ་དགོན་པ་ཆེ། ལོ་མ་འདི། ག་འདི་སྙིང་རྗེ། ད་ལ་བ་གི་དགོན་པ་མཇལ་ཚར་རེད། ཨ་ནི་ག་རེ་ཧ་གོ་མ། ད་སྨུག་པ་གི་མི་མཐོང་མི་འདུག་དེ། གྲང་ནི་ཤི་ས། ད་གྲང་ད་ད་དཔེ་ཁོ་ར་རི་རི་ཆགས་འདུག་མི། རི་རེད་རེད། གྲང་མོ་འདུག་འདུག་ད་ཡང་ད་ང་ཚོའི་ཚ་བ་གི་གནས་རྒྱ་ར་ད་ད་ད་ཨོ་ཁེ་རེད་ཤག་ད་ག་ལེ་ག་ལེ་ཡང་འཁྱག་རེད། ད་རིང་རང་དེ་ཤི་གྲང་ སྨུག་པ་ད་ད་པུ་ར་སྨུག་པ། ཚ་གྲང་ཐེས་ད། ཚ་བོ་དང་གྲང་མོ་གཉིས་བརྡབས་ད་དེ་རིང་། ད་ལྟ་རང་དེ་སླེབས་པ་ད་ནི། འཁྱག་རི་ཐེབས་སོ་དེ། སོ་ཏྲ་པུ་ར་སུཊ་ཀེས་ནང་ཡོད་ལ་ད། 3 hours later. So, the finally སླེབས་ཡོད་ཀ་ལིམ་པོང་། ད་སྙིང་རྗེ་པ་ལ་ཡོད། པཱ་ལགས་ལོ་20་རྗེས་ལ་ཨ་ཅག་ཐུག་རང་རི་ཨེག་ཤན་གཏོང་སོང་ད་ཏིས་པཱ་ལགས་ལམ་སང་འགྲོ་སོང་། ཁོ་ན་དེ། ད་ཏིས་ཞལ་གཏོང་རོགས། ག་ཚོད་རེད་སྒོར་མོ་5000་ལ་མ་ཟེར་གི། ང་ལ་ཨ་ལས་500་ཡོད། ཀེ་ཤི། དེ། ད་དེ་པཱ་ལགས་དང་ཨ་ཅག་ཧེ་ཧེ། ཉང་ད་ད་ལེས་རོ། ཚང་མ་ཕེ་མི་ལི་གེ་དར་འགྲོ་ཆེད་རེད་ད་ཡ། ཤོར་མེད་ད་ཡ། ང་ཚོ་ཅ་ལག་འདིར་ད། ད་དེ་ད་པཱ་ལགས་ཨ་ཅག་ཡ། ང་ཕར་སི་ཊི་ཊའིམ་མཐོང་གི་ཡོད། ཕར་སི་ཊི་ཊའིམ་མཐོང་རང་དེ་རི་ཨེག་ཤན་མི་འདུག་ཡ། སྙིང་རྗེ་ཅོ་ཅོ་ང་ཚོ་ཅོ་ཅོ་ད་ཉི་མ་གཅིག་གཉིས་པ་མཐོང་ཚར་རང་དེ་རི་ཨེག་ཤན་འདུག་ང་རི་ཨེག་ཤན་མི་འདུག་ཨ་ནི་དེ་ཅོག་ཙེ་ལོང་ས་ཐང་ཡོད། Thank you, bhai. ཡ་ངོ་ནོ་ང་ལ་ནེ་པཱལ་དེ་སྦྱང་བ་དེ་ཆོ། यस्तो भने छ। राम्रो छ। यस्तो भने छ। ཁ་ལག་དེ། ཨ་ཅག་ལོ་20་རྗེས་ལ་མཐོང་བ་ར། ཨ་ཅག་ཡང་ལེ་དང་། ངས་ནི་རྒན་རྒོན་འདྲ་བས་སོང་། ཨོ་སྟོ་ཨ་ནི། མེ་མདའ་མེ་མདའ། པ་ལ་སི་ཊིག་མེ་མདའ་བཞག་དེ། འདི་བླུགས་ར་དེའུ་ཆུ་ཆུ་སེའུ་སེའུ་བཞག་འོ་དེ་ག་ལ་པེམ་ཀོ་སལ་འདི་སྤྲད་གུ་རི་ཡ་སྤྲད་གུ་རི་ཡ་ག་ལ་མེ་མདའ་སྟེར་མེད། ང་ནི་མི་ཚེ་ནང་ཕར་སི་ཊི་ཊའིམ་མཐོང་ར། ང་ནི་མི་ཚེ་ནང་ཕར་སི་ཊི་ཊའིམ་མཐོང་ཟེར་པཱ་ལགས་ཅོ་ཅོ་དང་ཅོ་ཅོ་དང་ཨ་ཅག་འོ་ད་ཆུང་ཆུང་པ་མཐོང་མྱོང་ཡོད་རེད་ཡ། ང་འདི་རེད། ད་དེ་ཚོ་ཀ་ལིམ་པོང་ང་ཅི་སང་ཉིན་སྟོན་འོ་ར། དེ་རིང་ཡུལ་སྐོར་ས་ཡ་ང་འདི། ད་ད་རིང་དེ་ཚོ་ཅི་རེད་ཅི་ཨ་ནི་ཡིན་ལྟ་འོ་ར། Yep. Let's go. སྙིང་རྗེ། ཨ་ད་ཕེ་མི་ལི་པུ་ར་འགྲོ་བྱས་རེད་ལེ། པཱ་ལགས་ཀྱི་ཕེ་མི་ལི། ང་ནི་པཱ་ལགས་ཀྱི་ཕེ་མི་ལི་ཕར་སི་ཊི་ཊའིམ་མཐོང་གི་ཡོད། ཅི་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 ཅི། ཁང་པ་ཆེ་ལ་ད། ཨ་མ་ད་ནང་ཨ་ནི་ར་ཟེར། ཨའུ། ཨ་ནི་ར་ད་ངས། ང་ལས་སླེབས་འདུག་ང་ལས་མ་ཡིན། ང་དེ་ཁང་པ་འདི་སླེབས་འདུག་ཁང་པ་རྙིང་པ་འདུག་ཕར་སི་ཊི་ཊའིམ་མཐོང་བ་ར། ཝེ་ས་མ་ཉམས་མ་བྱུང་། पुराना पुराना ཁང་པ་ན་ཁོ་ཡག་གི། चाबी लेता था। ཅི་ཅོང་རུ་མ་འདི་ལ། मंगल धाम। मंगल धाम, हाँ, वो अभी वो नया बना रहा है। ཐུར་དང་ཐུར་ཐུར། हाँ, ཐུར है, हाँ। པང་ལེ་འཁོར་ལོ་འཁོར་ལོ་ག་ཡོད་ཟེར་རྐང་པ་དེ། हाँ, वरा मंगल धाम पहले थे नि। ए, त्यो छैन अहिले। ཨ་མ། ད་ཁོ་ཚོ་ཚང་མ་ཡ་སྔོན་མ་སྔོན་མ་སྒྲུང་འདྲ་སྐད་བཤད་དེ་ཤི་ཡ་ང་ནི་མི་ཚེ་ནང་ཚར་དང་པོ་འདུག་ནི་ཡ་ང་ནི། རི་ཨེག་ཤན་གྱི་མི་རྒྱ་མ་རེད། ཨ་གདོང་པ་དེ་ཁྲིད་ཡ། ཨོ་ད་དེ། ད་ང་ཚོ་ད་ལྟ་ཨ་ཅག་ཨ་ཅག་ནང་སླེབས་ར་པཱ་ལགས་ཨ་ཅག་ནང་སླེབས་ར་དེ། པཱ་ལགས་ཨ་ཅག་འདི་སུ་རེད། པཱ་ལགས་ཀྱི་པཱ་ལགས་རེད། སྤོ་བོ། ངའི་པ་ཕ། པཱ་ལགས་ཀྱི་པཱ་ལགས་ར་ངའི་སྤོ་བོ་ར། པར་གསར་བ་འགྲོ་ང་འུ་ནི་མི་གསར་བ་འགྲོ་ད་ཁོ་ལ་གང་ཅི་མ་ཅི་མཐོང་གི་ད་ང་སོ་སོ་ཕེ་མི་ལི་ར། མཆོད་ཁང་ཡང་འདི་རུ་སྙིང་རྗེ། ཨ་ཅག་ནང་། ཨོ། ཨ་ཅག་གི་ནང་། འུ་ནོ་ནང་ཆེན་པོ་འདུག་ད་དེ་དེ་ལ་ཡོད། དེ་ལ་ང་དང་ཅོ་ཅོ་ཉལ་ལ་སུ་ཡོད། ཨ་ནི་ཧོལ་དེ་ལ་དོ་ཊི་ཝི་དེ་ཅི་ལ། ཨ་ནི་པཱ་ལགས་མ་པཱ་ལགས་མ་འདི་ནང་ལ་ཡོད་རུམ། དེ། ཡ། ད་ད་ལྟ་ཁྲུས་ཤིག་རྒྱག་ར། ཨ་ནི་རྗེས་ལ་ཐུག་ད་ཡང་མིན་ན་བརྙན་ཐུང་ད་ག་རང་པ་དེ་ཡིན་ར། རྗེས་ལ་ཨ་ནི་སང་ཉིན་ག་ལེ་ག་ལེ་སྟོན་གྱི་ཡིན་ཞུ་ར། ཡ་ཨ་ནི་བརྙན་ཐུང་སྤྲོ་བྱུང་ན་ག་ཅེ་རེ་ཚོགས་ཞུགས་གནང་ར། ལའིཀ་ཤེར་སབ་སི་ཀ་རའིབ་ཡིན་ཆེ་ཤེས། ཡ་རྗེས་བརྙན་ཐུང་ཆོག་པ་ཚེ་རིང་།